ཅིག་ལབ་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་འདི་ང་ཚོ་གལ་ཆེ་ཤོས་རེད། རྒྱལ་བ་རིན་པོ་ཆེ་སྔ་རྗེས་བཀའ་སློབ་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཡང་ཉེན་ཁ་བྱུང་བ་ཡིན་ན། ཕྱིའི་མཚོན་ཆའི་ཐོག་ནས་ཡོང་མ་ད། ནང་དམ་ཚིག་གི་ཐོག་ནས་ཕྱིན་ནས་སྔ་མོ་ནས་མང་པོ་གསུངས་ཐུབ་པ་རེད། དེ་ཡིན་ཙང་ད་ནང་དམ་ཚིག་འདི་ག་རེ་གསུང་དགོས་ཡོད་མེད་འདི་ད་ང་བསམ་བློ་མི་རེ་ངོ་རེ་བསམ་བཏང་ཡ་རེད། རྒྱལ་བ་རིན་པོ་ཆེ་གི་ད་དགོངས་པ་རྒྱ་མཚོ་སྒྲུབ་ཡ་ལ་འབད་བརྩོན་བྱས་ཏེ་བྱུང་བ་ཡིན་ན་ནང་དམ་ཚིག་ནང་དམ་ཚིག་གཙང་ཡོང་དགོས་པ་རེད། དེ་རེད་ད། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་སུན་པོ་བཟོས་བསྡད་མཁན་དེ་དོལ་རྒྱལ་བསྟེན་མཁན་ཚོ་རེད། ད་འདི་ནང་ནས་ཁག་གཅིག་དེ་ཨ་ནི་དོལ་རྒྱལ་བློས་བཏང་ཐུབ་ཀྱི་མི་འདུག་ཟེར་ནས་ད་སོ་སོ་སོ་འདུག་ཟེར་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་ལམ་སྟོན་གསལ་པོ་རེད། རྣམ་པ་དེ་འདྲ་གནང་ཐུབ་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལ་མ་ཕེབས་ཤིག་གསུང་ཆོས་ལ་ཕེབས་པ་ཡིན་ན་བླ་སློབ་ཀྱི་དམ་ཚིག་ལ་གནོད་ཀྱི་ཡོད་རེད། བླ་སློབ་ཀྱི་དམ་ཚིག་ལ་གནོད་པའི་སྐབས་སུ་བླ་མའི་སྐུ་ཚེ་ལ་གནོད་ཀྱི་ཡོད་རེད་ཞེས་ད་དེ་མ་ཕེབས་ཤིག་ཅེས་ལམ་སྟོན་དེ་ཞུ་བསྡད་ཀྱི་ཡོད་རེད། ད་ཁག་ཅིག་གིས་ཆོས་རྩ་བ་ནས་ཤེས་ཀྱི་ཡོད་མ་རེད་ལས་ཀྱི་དོགས་པ། ད་ལྟ་འདིའི་ནང་ལོགས་ནས་དོལ་རྒྱལ་བསྟེན་ཏེ་སྐད་རྒྱབ་ནས་འགྲོ་བསྡད་མཁན་གཅིག་གཅིག་དེ་ང་ཚོ་སྤྱི་འཐུས་ཅིག་ངོ་ཤེས་ཀྱི་ལོ་རྒྱུས་དེ་ངོ་ཤེས་ཀྱི་འདུག་དེ་ཙང་ང་ཚོ་ཉི་མ་གཅིག་གསུངས་སོང་། ཁོ་རང་བོད་ལ་ཡ་ཁང་པ་འདྲ་ཞིག་ཨོ་རྒྱབ་བྱས་བྱེད་དུས་མི་ཚོ་ཁོ་མཐོང་དུ་ཨོ་རྒྱབ་ཀྱི་ཡོད་རེད་བསམ་པ་རེད། ད་རྗེས་བྱེད་དུས་ཙམ་པ་ཁོས་ས་རྐུ་མ་རྒྱབ་བྱས་གྲོང་པ་གཅིག་ནས་རྐུ་མ་རྒྱབ་གཞན་པ་གཅིག་བཙོང་གཅིག་ནས་རྐུ་མ་རྒྱབ་གཞན་པ་གིས་བཙོང་བྱས་ཁོ་དེ་འདྲ་བྱས་ནས་རྒྱ་མི་པུ་ལིས་ཀྱིས་ཟིན་པ་རེད་ཟེར་ལ། ཟིན་ནས་རྗེས་སུ་ཡང་ཁོ་རོགས་པ་ཞིག་དང་མཉམ་དུ་ཡར་མར་བྱས་རྗེས་བཙོན་ཁང་ནས་བྲོས་ཕྱིན་འདུག་བ། ལྷ་ས་བར་དུ་དེད་པ་རེད་ཟེར། ད་པུ་ལིས་ཀྱིས་མ་རྙེད་པ་རེད་ཟེར། བཙན་བྱོལ་འདུག་སྲིད་ལ་ད་དེང་སང་དོལ་རྒྱལ་གྱི་བཤད་མཁན་ཡོད་ནི་མེད་ནི་ཆགས་རེད་ཁོ། ལོ་གཉིས་སྔོན་ལ་ཡང་བོད་ལ་ཕར་ཕྱིན་འདུག་ཁོ། ད་དངོས་གནས་བྱས་ན་ཁོང་སྔོན་མ་བཙོན་ཁང་ནས་བྲོས་ཡོད་དེ་ད་ཟིན་ཏེ་བཙོན་ཁང་ནང་རང་འཇགས་བླུགས་དགོས་པ། འདི་མ་བྱས་བྱས་ཉི་མ་གསུམ་པར་ཊི་བཏང་ཟིན་འདུག་གཞུང་གིས། ད་བླ་མ་ཚེ་རབས་བཤད་རྒྱུ་དེ་ནས་ང་ཚོ་ད་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། དེ་ཚོ་གསལ་པོ་རེད། དེ་ཡིན་དུས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ག་བ་ལ་ཆིབས་བསྒྱུར་གནང་གི་ཡོད་རེད། ག་བ་བཞུགས་ཀྱི་ཡོད་རེད། གསུང་ཆོས་ག་བ་གནང་ཡ་རེད། དེ་ཚོ་ཚང་མ་ལ་ད་ང་ཚོས་སྔོན་ནས་ཤེས་ཀྱི་ཡོད་དུས་ཙམ་པ་ས་ཆ་ཡག་ག་ཚོ་དང་པོ་ནས་ང་ཚོ་པུ་ལིས་ལ་བཀའ་འཁྲོལ་ཞུས་ནས་ཕེབས་བསུ་ཞུ་མཁན་ཚོ་བྱས། ཨ་ནི་བོད་རིགས་ཚོགས་པ་དང་ད་ཕ་གིའི་བོད་རིགས་ཚོ་དངོས་གནས་ཞེ་དྲག་དཀའ་ལས་ཡག་པོ་རྒྱག་གི་འདུག་སྐུ་མདུན་ཆིབས་བསྒྱུར་གནང་ས་བོད་པ་ཉུང་བ་ཡོད་ས་ཡིན་པ་ཡིན་ན་ས་ཆ་གཞན་པ་ནས་ཡོང་བྱས་གང་ལྟར་ཅིག་ཁ་གཏད་བཅག་དགོས་ཚང་མ་བཅག་བྱས་ཡང་ཐག་ཆོད་བྱས་ནས་བྱེད་ཀྱི་འདུག་དཔེར་ན་ཟླ་ཉིན་སྤྱི་ཟླ་7པའི་གི་ཚེས་8་9་རྒྱལ་བ་རིན་པོ་ཆེའི་གསུང་ཆོས་ནིའུ་ཡོག་ལ་ཇེ་བི་སེན་ཊར་ཡོད་ས་དེ། ཞོགས་ཀས་དེ་བ་དེ་དོལ་རྒྱལ་གྱི་པར་ཆེ་ཐག་ཆོད་ཅིག་ཡིན་ཡང་བཀྲམ་བཞག་གསུང་ཆོས་གནང་ས་ཕྱི་ལོགས་དེ། ད་བོད་པ་ཚོས་ཨ་མི་རི་ཀ་ལ་ཡིན་ན་རང་དབང་ལུང་པ་ཡིན་དུས་ཙམ་པ་ལ་public opinion ཟེར་ཤུགས་ཆེན་པོ་རེད་འདུག་མི་མང་གི་བསམ་ཚུལ་ཟེར་ཤུགས་ཆེན་པོ་ཡིན་དུས་ཁོ་རང་ཚོས་ཀྱི་ཐབས་ཤེས་ཡག་པོ་འཐེན་བཞག་ཁ་པར་འདི་དགའ་ས་གི་སྦྱིན་བདག་ཅིག་ཡོད་རེད་བ། ཁོ་ལ་ཡང་ཁ་པར་མང་ཐག་ཆོད་བཏང་རྗེས་ཁོ་སུན་པོ་བཟོས། SMS མང་ཐག་ཆོད་བཏང་རྗེས་ཁོའི་ཕོན་ཁོ་རང་འགག་བཅུག་ཕེག་སི་མང་ཐག་ཆོད་བཏང་ཤོག་གུ་ཚང་མ་རྫོགས་བཅུག་དེ་ནས་དགོང་དག་ཆུ་ཚོད་4་པ་5་པ་དེ་ད་ཁོ་པའི་ངུ་འགྲོ་ངུ་འགྲོ་བྱེད་ཀྱི་འདུག་ད་ཆུ་ཚོད་5་པ་ལ་ཕབ་ཐུབ་རེད། ཏ་རིག་7་གི་དགོང་དག་རེད། དེ་ལ་ཕབ་ཐུབ་པ་དེ་འདྲའི་བྱེད་ཀྱི་འདུག་བོད་པ་ཚོ་དངོས་གནས་འགན་འཁུར་དགོས་ནས་འཁྱེར་གྱི་འདུག་ད་གཞུང་གི་ངོས་ནས་ད་ལྟ་ཨ་མི་རི་ཀའི་གསང་བའི་ལས་ཁུངས་དེ་འདྲ་བཤད་རེད་ཟེར་ཡ་ཅིག་ཡོད་རེད། རྒྱ་གར་གསང་བའི་ལས་ཁུངས་དེ་འདྲ་བཤད་ཡོད་ཟེར་ན་ང་ཚོ་ཅིག་ཏན་ཏན་ཐབས་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་ཕ་གིའི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཚོ་ངོ་བོ་ག་འདྲའི་ཐོག་ནས་བྱེད་འདུག་དངུལ་ག་ནས་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ས་ལ་དེ་ཚོ་ཅིག་ཡ་མ་ཟུང་དེ་ཚོ་ཅིག་དུག་ལོག་ཡ་མ་ཟུང་གོན་བསྡད་མཁན། མགོ་སེར་གྲྭ་ཆས་དཀྲིས་མི་ཤེས་མཁན་དེ་ཚོ་མཉམ་དུ་ཁྲིད་དེ་ང་ཚོ་ནམ་རྒྱུན་དེ་ཚོ་ག་རེ་བྱེད་ཀྱི་འདུག་ག་བ་ནས་རེད་འདུག་འཚོ་བ་ག་རེ་སྐྱེལ་གྱི་འདུག་དེ་ཚོ་རྩད་གཅོད་བྱས་བྱས་ང་ཚོ་གདོང་ལེན་གསར་པ་ཞིག་བྱེད་དགོས་ཀྱི་འདུག་འདི་བྱེད་ཐུབ་ཡོད་རེད། ཡག་པོ་བྱེད་ཐུབ་ཡོད་རེད། ད་ནང་བཞིན་དུ་ད་མང་ཚོགས་ནས་གནང་དགོས་ཡ་ཁག་ཅིག་འདུག་དེ་ཡིན་གཅིག་མིན་གཅིག་མང་ཚོགས་གནང་རོགས་བྱེད། རེད་བ། དོལ་རྒྱལ་བསྟེན་མཁན་ཚོས་ཁྱབ་བསྒྲགས་བྱེད་ས་དེ་དམངས་ཁྲོད་ཁ་བརྡ་ཟེར་ཡ་གི་ད་དྲ་རྒྱ་དེ་རེད་བ། ང་རང་ཚོའི་མི་ཚོས་ཧང་སང་སང་འདྲ་བོ་ཞིག་བྱས་དམངས་ཁྲོད་ཁ་བརྡ་ལྟ་ག་འགྲོ་བ་ད། ད་ལྟ་མཁན་མང་རུ་མང་མང་འགྲོ་དུས་ཙམ་པ་ལ་ཁོ་ཚོ་སྔོན་མ་500 1000 2000 3000 བྱེད་དུས་ཨ་ནི་རྒྱ་མི་ཚོ་ཕར་འགྲོ་ཅིག་ད་ང་ཚོའི་དཀྲུག་ཤིང་རྒྱག་ཡ་གི་འཕྲུལ་ཆས་དེ་ལས་ཀ་བྱེད་ཀྱི་འདུག་ད་དངུལ་མང་སྤྲད་རོགས་བྱེད་དུས་སྤྲད་གོ་ད། ད་དངུལ་མང་རག་ཡ་དེ་སུའི་རྒྱུ་མཚན་བརྟེན་རག་ས། ང་ཚོས་བལྟས་ནས་ཁོ་ཚོ་དངུལ་མང་རག་གི་འདུག་བ། ང་ནིའུ་ཡོག་ཏུ་དུས་ཙམ་པ་ངས་དེ་ལབ་དུས་མི་གཅིག་ཡ་ཏིས་ལོ་ཡ་ཟེར་མི་འདུག་གང་ཡང་ལངས་ཏེ་ད་ཚོགས་གཙོའི་སྐད་ཆ་གཞན་པ་ཚང་མ་ལ་ཡ་མོས་མཐུན་ཡོད། འདི་གཅིག་པོ་ལ་མོས་མཐུན་མེད་ས། ད་ཁོ་ཚོ་ཁ་གཏད་བཅག་དགོས་ཡིན་ན་ང་ཚོ་ཁོ་ཚོ་འདི་ནང་ལ་མ་བསྡད་ན་ང་ཚོ་ག་རེ་བྱེད་དགོས་ཟེར་གི་ད་ཁོ་རང་བཤད་པ་འདི་བྱས་མུ་མཐུད་བཤད། བཤད་དུས་ཙམ་པ་ལ་ཨ་ནི་བླ་མ་ཚེ་བཀྲ་གིས་ད་ཁོས་ཅིག་བཤད་པ་རེད་བ། འདི་བཤད་ཚར་ནས་དོལ་རྒྱལ་བསྟེན་མཁན་ཚོས་ད་བླ་མ་ཚེ་བཀྲ་གཅིག་རེད་གཉིས་རེད་གསུམ་རེད་ཟེར་ལབ་པ་རེད་བ། དེ་ལབ་དུས་ཨ་ནི་ཁོས་ང་ལ་སྐད་ཆ་དྲིས་པ། ད་འདི་དོལ་རྒྱལ་བསྟེན་མཁན་ཚོས་བླ་མ་ཚེ་བཀྲ་གཅིག་རེད་གཉིས་རེད་གསུམ་རེད་བཞི་ཟེར་དེ་དངོས་གནས་རེད་མ་རེད་ཟེར་ད་ཁོ་ང་ལ་སྐད་ཆ་དྲིས་པ། བྱས་ཙང་ང་ཟེར་ན་ཁྱེད་རང་མ་ལྟ་ན་ལྟ་གི་ཡིན་ལབ་གི་འདུག་བ་ལས་ད། ད་བལྟས་པའི་རྗེས་ལ་ཁྱེད་རང་ཀླད་པའི་ནང་ལོགས་ལ་ཁོང་ཚོས་དོགས་པ་བླུག་དགོས་དེ་བླུག་ཚར་འདུག་བ། ད་རིང་ང་ལ་སྐད་ཆ་དྲིས་པ་ཁྱོད་གཞན་པ་ག་ཚོད་སྐད་ཆ་དྲིས་ཡོད་འགྲོ། དེའི་སྐད་ཆ་དྲིས་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་གིས་དོལ་རྒྱལ་ཁྱབ་བསྒྲགས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལག་ཆ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཁོ་ཟེར་ཡ་ཞིག་མི་འདུག་འདུག་སེ་རེད། དེ་ཡིན་དུས། མང་ཁྲོད་ཁ་བརྡ་བྱས་ཏེ་ང་ཚོ་ལྟ་རྒྱུ་ཁོ་རང་ཡོད་མ་རེད་ངས་ཟེར་ན། སོ་སོ་མི་རེ་ངོ་རེ་བསམ་སྟངས་དེ་ཡ་སོ་སོ་ཁྱབ་བསྒྲགས་བྱེད་ཡ་གི་ཝེབ་སའིཊ་ཅིག་བཟོས་སུ་གཅིག་བཏང་ཡ་མེད་ན་ཨ་ནི་ག་ཆགས་ས། ཁོང་ཚོའི་མང་ཁྲོད་ཁ་བརྡ་དེ་ཁོ་རང་ཚོ་ཡང་བསྐྱར་ལྟ་བྱས་སྨྱོན་པ་རེ་ཆགས་བསྡད་ན་མ་གཏོགས་ཅིག་བྱས་མཁན་མེད་པ་ནི། རེད་བ། དེ་གདོང་ལེན་བྱེད་སྟངས་གཅིག་རེད། ང་ཚོ་གདོང་ལེན་བྱེད་དགོས་རེད། ཁ་གཏད་བཅག་དགོས་རེད་ཟེར་དགོས་རེད། ལས་ཀ་བྱེད་ཡ་དེ་ཁོང་ཚོ་ལ་ཕན་ཐོགས་ཡ་དེ་བྱེད་དགོས་རེད། ཁོང་ཚོ་དངུལ་མང་རག་ཡ་དེ་ང་ཚོས་བྱེད་དགོས་རེད། དེ་ནང་བཞིན་གྱི་སྐད་འཕྲིན་དེ་ཚོ་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དེང་སང་དམག་ཆས་གཡོག་མེ་མདའ་ཁྱུག་ཁྱུག་དེ་འདྲ་བཟོ་གི་འདུག་ད་ང་ཚོའི་འདི་གཡས་གཡོན་དུ་བ་ཡོད་རེད། ཨ་ནི་བླ་ཆེན་ཚོ་རྣམ་པ་ཚོ་དེ་འདྲ་ཞིག་ང་ཚོ་བསམ་བློ་བཏང་གི་མ་རེད། མི་ཡིན་ལབ་དགོས་རེད། བསམ་བློ་བཏང་གི་མ་རེད། གཅིག་སླེབས་ལ་ཡ་མཚན་ལྡན་འདྲ་བོ་བྱས་བྱས་ད་སོ་སོ་ངོ་ཤེས་པ་200་300་ལ་བཏང་ཤག་ད་དེའི་200་300་དེ་གིས་བརྒྱ་བརྒྱ་ལ་བཏང་བ་ཡིན་ད་ག་ཚོད་ཆགས་ས། ད་དོལ་རྒྱལ་ཚོགས་པས་ཀྱི་ད་འདི་ང་ཚོ་དཔེ་བཞག་ད་དོལ་རྒྱལ་ཚོགས་པས་ཀྱི་ཚགས་པར་པར་རྒྱག་གི་ཡོད་ན། ང་ཚོ་བཀྲམ་མཁན་ཆགས་རེད་ད། རེད་བ། ད་ང་ཚོ་ཁོང་ཚོར་གདོང་ལེན་བྱེད་ཀྱི་རེད་པས། ཁོང་ཚོས་ཀྱི་ཁྱབ་བསྒྲགས་དེ་སྤེལ་ལ་ང་ཚོས་ཀྱི་ཕན་ཐོགས་བྱེད་ཀྱི་རེད་ད། བསམ་བཏང་དགོས་རེད། བསམ་བཏང་དགོས་རེད། ད་འོ་དེ་འདྲའི་ཆུང་ཙག་ཆུང་ཙག་དེ་ཕྱིན་པ་ཡིན་ནའི་ང་ཚོ་བྱེད་ཐུབ་པ་ཡིན་ན། ཨ་ནི་མི་མང་རིམ་པ་ཐོག་ནས་གདོང་ལེན་བྱེད་སྟངས། སྒྲིག་འཛུགས་རིམ་པ་ཐོག་ནས་གདོང་ལེན་བྱེད་སྟངས། ཕྱིའི་ནུས་པ་སྤུངས་གདོང་ལེན་བྱེད་སྟངས། ཚང་མ་ལོ་ཚགས་ཚུད་བྱུང་གི་རེད། མ་གཏོགས་ཅིག་ཁ་ནས་བཤད་དང་ལས་ཀ་བྱས་ནི་ལྡོག་ཕྱོགས་ཆགས་འགྲོ་བ། རེད་བ། འོ་དེ་གནས་ཚུལ་གཅིག་ཞུ་དགོས་བསམ།